གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་5པའི་ཚེས་པ་29དང་ཕྱི་ལོ་2020ལོའི་ཕྱི་ཟླ་7པའི་ཚེས་པ་19རེས་གཟའ་ཉི་མ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བ། རྒྱ་ཆེའི་བོད་མི་མང་ཚོགས་ལ་དྲི་བའི་ལས་རིམ་ཅིག་དགོངས་པའི་དཔྱད་གཞིའི་ཚུལ་དུ་འབུལ་རྒྱུ་ཡིན། དེ་ཡང་། བོད་ཀྱི་རྩ་དོན་འཐབ་རྩོད་ལ་གསོན་ཤུགས་གསར་པ་ཞིག་རྒྱས་པའི་ཆེད་དུ། བོད་ཀྱི་ལོ་རྒྱུས་རང་བཞིན་དང་དགོས་མཁོ་རང་བཞིན། ཐོབ་ཐང་རང་བཞིན་དང་ཁྲིམས་མཐུན་རང་བཞིན་གྱི་སྲིད་བྱུས་བཟང་པོ་བསྐྱར་གསོ་ཡོང་བའི་ཆེད་དུ་གོམ་པ་སྤོ་ཕྱོགས་ཐད། དྲ་ཐོག་ནས་བསམ་ཚུལ་བསྡུ་རྒྱུའི་སྔོན་འགྲོའི་ལས་རིམ་ཞིག་ཀྱང་ཡིན། དེ་སྔ་ཡིན་ན་ཕྱི་ལོ་1996གཡས་གཡོན་ལ་བོད་རང་བཙན་དང་རང་ཐག་རང་གཅོད། བདེན་པའི་ཨུ་ཚུགས། དབུ་མའི་ལམ་ཟེར་ནས་ཆབ་སྲིད་ཀྱི་ལངས་ཕྱོགས་ཁག་མི་འདྲ་བ་བཞི་ཙམ་བྱུང་བ་དང་། ལྟ་བ་དེ་དག་རིམ་པས་དཔྱད་བསྡུར་བྱས་ནས་ད་ལྟའི་ཆར། བོད་ཀྱི་རྩ་དོན་ལ་ལྷག་བསམ་བཅངས་ནས་བོད་ཀྱི་ལོ་རྒྱུས་དང་། བོད་རང་བཙན་ལ་ངར་ཤུགས་ཆེན་པོས་འཐབ་རྩོད་གནང་མཁན་ཡོངས་དང་། བོད་རྒྱའི་གནད་དོན་ཞི་འགྲིག་ཡོང་བའི་ཆེད་དུ་དབུ་མའི་ལམ་གྱི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ཕེབས་མཁན་དང་། སྤྱི་དོན་ལ་སེམས་ལ་བཟུང་ནས་འདི་ག་གནམ་འོག་གི་གསར་འགྱུར་ཚན་པར་ཀུན་སློང་བཟང་པོས་སྐྱོན་བརྗོད་གནང་མཁན་ཡོངས་ལ་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་གུས་བཀུར་དང་མཛའ་བརྩེ་ལྡན་པའི་འཚམས་འདྲི་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ་དམིགས་བསལ་ལེ་ཚན་ནང་། བོད་ནང་ནས་འཚམས་འདྲི་འབྱོར་བ། བཀའ་ཤག་སྐབས་སྔོན་མ་དང་ལས་ཐོག་སྲིད་སྐྱོང་གིས་དབུས་པའི་བཀའ་བློན་རྣམ་པས་ཕྱག་ལས་ངོ་མཚར་ཆེ་བ་མང་པོ་དང་རྒྱ་ཆེན་པོ་གནང་གི་འདུག་ལྷག་པར་གཞིས་ཆགས་སྲ་བརྟན་དང་དཔལ་འབྱོར། ཤེས་ཡོན་བཅས་ཀྱི་སྒང་ནས་འབུར་དུ་ཐོན་པའི་གྲུབ་འབྲས་ཡག་པོ་ཐོན་གྱི་ཡོད་པའི་གཏམ་བཟང་བོད་ནང་ནས་གོ་བསྡད་ཀྱི་འདུག་ལས་ཐོག་སྲིད་སྐྱོང་དང་བཀའ་བློན་ལྷན་རྒྱས་ལ་གུས་བཀུར་ཆེན་པོས་འཚམས་འདྲི་ཡོད་ཅེས་བོད་ནང་ནས་གསུང་གི་འདུག་དྲི་བའི་ལས་རིམ་གྱི་སྔོན་འགྲོ་ངོ་སྤྲོད། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནད་ཡོད་མི་སྣའི་ཚོགས་འདུའི་གསང་བའི་ཡིག་ཆའི་ནང་། དབུ་མའི་ལམ་གྱི་ཐོག་ནས་ང་སྔོན་ལ་རྒྱ་ནག་ལ་གཅིག་འགྲོ་ཐུབ་ན། དེས་དབུ་མའི་ལམ་ལ་གྲུབ་འབྲས་མི་འདུག་ཟེར་བ་དེ་མེད་པ་ཆགས་ཀྱི་རེད། དེ་མིན། དངོས་གནས་ཁོ་རང་ཚོས་དབུ་མའི་ལམ་ལ་གྲུབ་འབྲས་མི་འདུག་ཟེར་བ་བདེན་པ་ཆགས་སྲིད་པ་རེད་ཅེས་གོང་ས་མཆོག་ནས་བཀའ་ཕེབས་ཟིན་པ་ཡིན་ཙང་། མི་ལོ་བཅུ་གྲངས་མང་པོའི་དུས་ཚོད་བཟང་པོ་ཆུད་ཟོས་སུ་ཕྱིན་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་གྲུབ་འབྲས་ཏིལ་འབྲུ་ཙམ་ཡང་མ་བྱུང་བ་ཡིན་ཙང་། བརྒྱུད་རིམ་དེའི་ནང་ལ་ཕྱོགས་གཅིག་ནས་ཐ་ན་རྒྱལ་བ་རིན་པོ་ཆེའི་སྐུ་སྲོག་ལ་ཡང་ཉེན་ཚབས་དེ་འདྲ་ཞིག་བྱུང་བ་ཡིན་ཙང་། ཕྱི་ལོ་2020ལོ་འདིར་རྒྱ་ནག་གུང་ཁྲན་གཞུང་གི་བྱེད་སྟངས་དང་རྒྱ་མི་རིགས་ཀྱི་ནང་སེམས་ཀྱི་གཤིས་ཀ་བཅས་ཚང་མ་འཛམ་བུ་གླིང་ལ་ཕྱི་གསལ་ནང་གསལ་ཆགས་ཚར་བ་ཡིན་ཙང་། རྒྱུ་མཚན་གཙོ་བོ་དེ་བཞི་ལ་བརྟེན་ནས་ད་ལན་འདི་ག་གནམ་འོག་གི་གསར་འགྱུར་ཚན་པས་རྒྱ་ཆེའི་བོད་གཞུང་མང་གཉིས་ཀའི་མདུན་ལ་དབུ་མའི་ལམ་དང་འབྲེལ་བའི་དྲི་བ་ཁག་ཅིག་གསལ་སྟོན་བྱས་ནས་དྲ་ཐོག་ལ་བཞག་གི་ཡོད། རྒྱལ་བ་རིན་པོ་ཆེའི་བཀའ་ལུང་འདྲེན་བྱེད་ས་གང་ཡང་བསྡད་མེད་པ་ཡིན་དུས། དབུ་མའི་ལམ་དང་འབྲེལ་བའི་གསལ་བཤད་ཚོགས་པ་སྐྱིད་སྡུག་ཁག་སུ་ལ་ཡང་རེ་བ་མེད་པ་ཡིན་དུས། དྲི་བ་དེ་དག་ལ་མང་ཚོགས་རང་བཞིན་གྱི་རྒྱུ་མཚན་ལྡན་པའི་ལན་འདེབས་ཡིག་ངག་གཉིས་ཐོག་ནས་གནང་བ་ཡིན་ན་དགའ་བསུ་དང་བསྔགས་བརྗོད་ཞུ་རྒྱུ་ཡིན། དྲི་ལན་དེ་དག་དང་འབྲེལ་བ་གནམ་འོག་གི་གསར་འགྱུར་ཚན་པས་སྤྱི་ཚོགས་དཔྱད་བརྗོད་ཡང་སྤེལ་རྩིས་ཡོད། དྲི་བའི་ལས་རིམ་དབུ་འཛུགས་ཞུ་རྒྱུ། ད་ཐེངས་ཀྱི་དྲི་བའི་ལས་རིམ་ནང་དྲི་བ་17ཕུལ་རྒྱུ་ཡིན་པས། དྲི་བ་དང་པོ། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་དམར་གུང་ཁྲན་གྱི་འོག་ཏུ་མགོ་སྒུར་རྒྱུ་དེ་ཡིན་པས། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་དོན་ཚན་4པ་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ཞེས་པའི་ནང་དོན་དང་འགལ་ཟླ་ཆགས་ཡོད་པ་ཁྱེད་རང་ལ་དོ་སྣང་བྱུང་ཨེ་སོང་། དྲི་བ་གཉིས་པ། རྒྱ་དམར་གུང་ཁྲན་གྱི་རྩ་འཛིན་ཡིག་ཆ་ཁྱེད་རང་གིས་ཀློག་མྱོང་ཡོད་སྲིད་པ་རེད། དབུ་མའི་ལམ་གྱི་སྲིད་བྱུས་དེའི་ནང་དོན་སྙིང་པོ། རྒྱ་དམར་གུང་ཁྲན་དབང་འཛིན་པའི་རྡོ་ལག་བརྒྱུད་བྱས་པ་ཧ་ཅང་གཏིང་ནག་པོའི་སྲིད་བྱུས་ཤིག་ཡིན་པ། བོད་མི་ཚོ་དེའི་མགོ་སྐོར་འོག་ཏུ་ཚུད་སོང་བ་ཞིག་ཡིན་པ་བསམ་བློ་བཏང་ཨ་མྱོང་། དྲི་བ་གསུམ་པ། རྒྱ་ནག་གི་སྟོབས་ཤུགས་དེ་འགྱུར་བ་མེད་པ་རྟག་པ་དང་བརྟན་པ་ཞིག་ཡིན་པ་ལ་ཁྱེད་རང་ཡིད་ཆེས་ག་ཚོད་ཡོད་དམ་མེད། དབུ་མའི་ལམ་གྱི་སྲིད་བྱུས་འོག་རྒྱ་ནག་ལ་སྐྱབས་བཅོལ་རྒྱུ་དེ་ཕུགས་བརྟན་པོ་ཞིག་རེད་འདུག་དམ་མི་འདུག་དྲི་བ་བཞི་པ། རྒྱ་ནག་ལ་བསམ་ཤེས་དང་གུ་ཡངས་ཡོང་རྒྱུ་མེད་པ་མི་ལོ་བཅུ་ཕྲག་མང་པོའི་རིང་བོད་གཙོས་པའི་འཛམ་གླིང་མི་མང་གི་ཉམས་མྱོང་ཡིན་དུས། དོན་ངོ་མ་ཁྱེད་རང་གིས་གུང་ཁྲན་ཏང་ལ་བཅངས་པའི་རེ་བ་དེ་དོན་སྙིང་ག་རེ་འདུག་དྲི་བ་ལྔ་པ། བོད་ནང་རྒྱལ་གཅེས་པ་ཧ་ཅང་མང་པོ་ཞིག་གིས་རང་ལུས་མེར་བསྲེགས་ནས་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་གནང་པ་དེ། བོད་གཞུང་གི་འུ་ཐུག་ཐབས་ཟད་ཅིག་ཡིན་པ་ངོས་འཛིན་དང་ཁྱབ་བསྒྲགས་གནང་བ་རེད། ད་དུང་ཡང་འུ་ཐུག་རང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་དེས་རྒྱ་ནག་ལ་ཨུ་ཚུགས་བརྒྱབ་ན་འགྲོ་ས་ཡོད་པ་ཞིག་ཡིན་པ་བོད་མི་མང་ལ་ཡིད་ཆེས་འཕེར་བའི་འགྲེལ་བཤད་བརྒྱབ་ཡ་ཨེ་ཡོད། དྲི་བ་དྲུག་པ། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་ཁབ་གཅིག་གི་དཀའ་ངལ་སེལ་ཐབས་བྱེད་པ་མ་ཡིན་པར། མི་སྒེར་རམ་ཁྱིམ་ཚང་སྒེར་པ་ཞིག་གི་བདེ་བ་སྡུག་བསྔལ་གྱི་དོན་དག་ཡིན་པ་ཞིག་ལ། བོད་ཀྱི་མ་འོངས་པའི་མི་རབས་ཕྱི་མའི་ངོས་འཛིན་གནང་པ་ཡིན་ན། དེ་ལ་སྔ་ས་ནས་ཁུངས་བཙན་པའི་འགྲེལ་བཤད་ཡང་དག་པ་ཞིག་བརྒྱབ་ཡ་ཨེ་ཡོད། དྲི་བ་བདུན་པ། དབུ་མའི་ལམ་གྱི་སྲིད་བྱུས་ཀྱིས་རྟ་ལམ་བོང་བུས་བཀག་ནས་མི་ལོ་བཅུ་ཕྲག་མང་པོའི་རིང་བོད་རྒྱལ་ཁབ་བསྐྱར་གསོའི་ལས་དོན་འཐུས་ཤོར་བཏང་སོང་ཟེར་མཁན་མང་པོ་འདུག། མི་ཚང་མས་གསལ་པོ་མཐོང་བཞིན་པ། ད་ལྟའི་བོད་ཀྱི་ཆབ་སྲིད་ཀྱི་གོ་སྐབས་བཟང་པོ་དེ་བར་ཆད་ཤོར་ན། དེའི་ཉེས་འགན་དང་ལས་འགན་དེ་སུ་ལ་ཡོད་རེད། དྲི་བ་བརྒྱད་པ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་སྤྲང་པོའི་ལྟོ་སློང་སློང་བྱེད་པའི་བྱ་སྤྱོད་དེ་ཡིས་ལག་པ་ཡ་གཅིག་སེལ་ས་དེ་རྒྱལ་སྤྱིའི་རྒྱལ་ཁབ་ཁག་ཆགས་ཡོད། བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་སྤྱིའི་རྒྱལ་ཁབ་ཕལ་ཆེ་བ་ད་ལྟའི་ཆར་རྒྱ་ནག་ལ་ངོ་ལོག་ཟིན་པ་རེད། ལག་པ་ཡ་གཅིག་ཆད་ཚར་བ་དེ་ཁྱེད་རང་གིས་ཚོར་གྱི་འདུག་པས། དྲི་བ་དགུ་པ། དུས་ཚོད་འདི་འདྲ་ཞིག་ལ་ཁྱེད་རང་གིས་བོད་མི་མང་བློས་བཏང་པ་ཡིན་ན། ངས་བོད་ཀྱི་ལོ་རྒྱུས་ལ་འགན་བླངས་པ་ཡིན། བོད་ཀྱི་རྩ་དོན་ལ་ཁུར་བླངས་པ་ཡིན་ཟེར་ན། སྐད་ཆ་དེ་མི་སུའི་རྣ་བར་འགྲོ་གི་རེད། དྲི་བ་10པ། བོད་ཀྱི་འབངས་མི་སེར་གྱི་ཁྲོད་ནས་ལྟོ་གོས་གཏམ་གསུམ་ཚང་མ་གྱོང་བཏང་ནས། བོད་ཕྱི་ནང་གཉིས་ཀའི་བོད་དོན་འཐབ་རྩོད་ལ་ངར་ཤུགས་ཅན། གཏོང་ཕོད་ཅན། སྙིང་སྟོབས་ཅན་དེ་ཚོ་བློས་བཏང་ནས་དབུ་མའི་ལམ་ཟེར་བ་དེ་ལ་ཤི་འཐམ་རོ་འཐམ་བྱེད་སྡོད་དགོས་ཡ་དེ་ག་རེ་ཡིན་ན། དྲི་བ་11པ། དབུ་མའི་ལམ་དེ་བོད་ཀྱི་བདེན་མཐའ་སེལ་ཐབས་ཟེར་བ་ཕར་ཞོག། སྲིད་བྱུས་དེ་བོད་མི་ནང་ཁུལ་དུམ་བུར་བཏང་བའི་དགྲ་བོ་རྒྱ་དམར་པོའི་ལག་ཆ་ཞིག་ཏུ་གྱུར་ཟིན་པ་ཁྱེད་རང་གིས་ད་དུང་ཡང་ཤེས་མ་བྱུང་བས། དྲི་བ་12པ། དབུ་མའི་ལམ་གྱི་སྲིད་བྱུས་ནས་བོད་རྒྱ་གཉིས་ཕན་ཟེར་གྱིན་འདུག། དགྲ་བོ་རྒྱ་དམར་ལ་གང་ཕན་པའི་ཕན་རབས། བོད་ལ་གང་ཕན་པའི་ཕན་རབས་ཅིག་བཤད་ཡ་ཨེ་ཡོད། མ་གཞི་ནས་དགྲ་བོ་རྒྱ་དམར་ལ་ཕན་པ་སྒྲུབ་དགོས་པའི་ལས་འགན་དེ་ཁྱེད་རང་ལ་སུས་སྤྲད་སོང་། དྲི་བ་13པ། ག་རེ་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས། དབུ་མའི་ལམ་གྱི་སྲིད་བྱུས་སྤང་ལ་ཉར་ནས་སྡོད་མཁན་ཚོས་ཉིན་མཚན་མེད་པར་དེ་སྒོམ། ཡོད་ཚད་བློས་བཏང་ནས་དེ་ལ་རེ་བ་བརྒྱབ། དེང་སང་ཧོང་ཀོང་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཟེར་བ་དེའི་བྲོ་བ་མྱོང་བཞིན་ཡོད་རེད། བྱས་ཙང་ཧོང་ཀོང་གི་གནས་ཚུལ་ལ་ལྟ་གི་ཨེ་ཡོད། དྲི་བ་14པ། དབུ་མའི་ལམ་ཟེར་བའི་གུང་ཁྲན་གྱི་ཇུས་ངན་དེ་ཡིས་ར་བཟི་སོང་ན། བོད་ཀྱི་ལོ་རྒྱུས་ལ་སྙིང་པོ་མེད་པ་དང་བོད་རང་བཙན་ལ་རྒྱབ་ལྗོངས་མེད་པ། བོད་མི་མང་ལ་ནུས་པ་མེད་པ། བོད་ཀྱི་སྲོལ་རྒྱུན་རིག་གཞུང་ལས་ཀྱང་རྒྱ་གར་གྱི་ཨ་ཁུ་གོའུ་ཏ་མའི་ནང་ཆོས་རིག་གཞུང་རྩ་ཆེ་བ་མཐོང་གི་རེད་ཟེར། དེ་བདེན་པ་རེད་དམ་མ་རེད། དྲི་བ་15པ། དབུ་མའི་ལམ་ལ་རྒྱབ་སྐྱོར་མང་པོ་ཐོབ་ཀྱི་འདུག་ཟེར། རྒྱ་རིགས་མཁས་པ། ག་རེ་རྒྱ་རིགས་མཁས་པ། རྒྱ་རིགས་རྩོམ་པ་པོ་ཨར་པི་ཡིས་བོད་རྒྱ་ཞི་མོལ་ལ་ལྟ་བ་ཟེར་བ་དེའི་ནང་རྡ་ས་དང་པེ་ཅིང་བར་གྱི་གྲོས་མོལ་སྐོར་གསལ་སྟོན་བྱས་ཡོད་རེད། དེབ་དེ་ཡག་པོ་ཀློག་རྒྱུ་ཨེ་བྱུང་། དྲི་བ་16པ། མང་གཙོ་ལ་ཨེ་དགའ། བོད་ཀྱི་མང་གཙོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རྩ་བ་ཆེན་པོ་ཞིག་རེད། དབུ་མའི་ལམ་གྱི་མི་རིགས་ས་ཁོངས་རང་སྐྱོང་ཟེར་བའི་ཡིག་ཆ་དེའི་ནང་གུང་ཁྲན་གྱི་འདོད་པ་དང་བསྟུན་ནས་མང་གཙོ་མེད་པ་བཟོས་ཡོད་རེད། དབུ་མའི་ལམ་གདམ་གི་ཡིན་པ། བོད་ཀྱི་མང་གཙོ་གདམ་གི་ཡིན། ཅིག་གསུངས་དང་། དྲི་བ་17པ། མི་རང་རང་སོ་སོའི་དགའ་མོས་ཆེན་པོ་བྱེད་སའི་མི་རེ་རེ་ཡོད་རེད། ཁྱེད་རང་བོད་མི་རིགས་དང་བོད་ཀྱི་མང་གཙོ། བོད་རྒྱལ་ཁབ་བཅས་ལ་དགའ་ཞེན་ཡོད་རེད། ཁྱེད་རང་གིས་མི་གཅིག་དེ་གདམ་གི་ཡིན་པ། རྒྱལ་ཁབ་དེ་གདམ་གི་ཡིན། མི་གཅིག་དེ་རྩ་བ་ཆེན་པོ་བརྩི་གི་ཡིན་པ། མི་རིགས་དེ་རྩ་བ་ཆེན་པོ་བརྩི་གི་ཡིན། མི་གཅིག་པོ་དེ་མེད་པ་ཆགས་སོང་ན། བོད་ལ་སྙིང་པོ་མེད་པ་མཐོང་གི་ཡོད་དང་། བོད་ཀྱི་མང་གཙོ་དེ་མེད་པ་ཆགས་སོང་ན་བོད་ལ་སྙིང་པོ་མེད་པ་མཐོང་གི་ཡོད། དྲི་བ་མཐའ་མ་དེ་ཡིན། དྲི་བ་འདི་ཚོ་གཏོང་རྒྱུའི་འོས་བབ་ཡོད་ལ་ཐོབ་ཐང་ཡང་ཡོད། དྲི་བ་འདི་ཚོ་གཏོང་ཡག་གི་ཀུན་སློང་ཡང་བོད་མི་རིགས་དང་བོད་རྒྱལ་ཁབ་རང་གི་ཆེད་དུ་ཡིན། ཕན་ཐོགས་ཡོང་བའི་རེ་བ་ཡོད། ཐེངས་འདིའི་དྲི་བའི་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།